Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་8པའི་ཚེས་20དང་ཕྱི་ལོ་2020ཐམ་པའི་ཕྱི་ཟླ་10པའི་ཚེས་7གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་ནང་པ་རྗེས་འཇུག་པ་ཚོ་ལ་ཉི་མ་གསུམ་གྱི་ཆོས་འབྲེལ་གྱི་མཛད་འཕྲིན་ལེགས་པར་ཟིན་པའི་གནས་ཚུལ་དང་། ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་ལོ་ངོ་50ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ཏོག་དབྱིབས་ནད་དུག་གིས་སྙུང་གཞི་བཞེས་ཏེ་དྲག་སྐྱེད་བྱུང་བའི་རྗེས་སུ་སྲིད་འཛིན་ཕོ་བྲང་དུ་ཕྱིར་ཕེབས་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་ནས་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ལ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་དྲང་ངེས་ལེགས་བཤད་ཀྱི་སྙིང་པོ་དང་། སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པའི་གསུང་ཆོས་ལེགས་པར་ཟིན་ཏེ་ཆོས་ཞུ་བ་ཚོ་ལ། གཙོ་བོ་གལ་ཆེ་ཤོས་འདི་ནི་ཆོས་ཞུ་བ་ཚོས་ནང་ཆོས་ཀྱི་སྙིང་པོ་དེ་དག་ཉམས་ལེན་བྱ་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་བ་སོགས་ཀྱི་སྐོར་ལ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་སྙིང་བསྡུས་དེ་སྙན་སྒྲོན་ཞུ་གནང་གི་རེད། ཕྱི་ཟླ་10པའི་ཚེས་2ནས་ཉིན་གྲངས་གསུམ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོ་དང་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པ་གཉིས་ཀྱི་གསུང་ཆོས་བཀའ་དྲིན་སྩལ་གནང་མཛད་བཞིན་ཡོད་པ་ལྟར། བཀའ་ཆོས་ཀྱི་ཉིན་མཐའ་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ཞུ་བ་ཚོས་གཞན་ལ་སྐྱབས་འཇུག་ཞུ་རྒྱུ་ལས། གཙོ་བོ་སོ་སོས་ཉམས་ལེན་བྱ་རྒྱུ་དེར་ཐུག་ཡོད་སྐོར་མགོན་པོ་གང་ཉིད་ཀྱི་ཉིན་རེའི་ཉམས་བཞེས་ངོ་སྤྲོད་ཀྱིས་བཀའ་འགྲེལ་གནང་གསལ། སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་དེ་སོ་སོས་ཉམས་ལེན་བྱས་ནས་འགྲོ་ཡག་རེད་མ་གཏོགས་བདག་ཉིད་བདག་གི་མགོན་ཟེར་དེ་རེད། དེ་འདྲ་ཡིན་དུས་ཨེ་ནི་བཅོམ་ལྡན་འདས་ཀྱིས་དེ་ཡི་གེ་ཁ་སང་ཞུས་ཚར་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བ་ཡིན། བཅོམ་ལྡན་འདས་ཁོ་རང་གི་ལས་འགན་རེད་དེ། ང་ཚོ་ཡང་གནས་ལུགས་བཤད་བཞག་དེ་རེད། འོ་ད་གནས་ལུགས་གསུངས་བཞག་པ་དེ་ང་ཚོས་ཐོག་མར་སློབ་སྦྱོང་བྱས། དེ་ནས་ཨེ་ནི་ཡང་ཡང་བསམ་བློ་བཏང་། དེ་ནས་ཨེ་ནི་ཅིག་ཆུ་ཚོད་གཅིག་གཉིས་རེ་དེ་རེད་འདུག་སྒོམ་བརྒྱབ་ནས་འདུག་ཟེར་ནས་ཨེ་ནི་བློ་ལ་ཡང་འགྱུར་བ་ཐེབས་ཡག་ཅིག་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཆོས་གྲོགས་ཚང་མ་ལོ་ཅིག་ལོ་རེ་ནས་ལོ་རེ་སེམས་ལ་འགྱུར་བ་ཐེབས་ཡག་ཡོད་ཐུབ་པ་ཅིག་གནང་ཤོག་ཨ། ང་རའི་ངོས་ནས་ཆ་བཞག་ནས་འོ་ད་ཅིག་ལོ་རེ་ནས་ལོ་རེ་སེམས་ལ་འགྱུར་བ་ཐེབས་ཡག་ཅིག་བྱེད་ཀྱི་ཡོད་ལ། ཁོ་དེ་ཡོང་གི་འདུག་ས། དེ་ཡིན་དུས་ཁྱེད་རང་ཚང་མ་ལོག་གི་ཉམས་ཞིབ་གནང་ཡག་གལ་ཆེན་པོ་རེད། ད་ཐོས་བསམ་སྒོམ་པ་ཕྱོགས་ཆར་མ་ལྷུང་བ་ཅིག་ཚང་མས་གནང་ཤོག་ཨ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་གཉིས་ནི་ནང་ཆོས་ཀྱི་ཉམས་ལེན་གཙོ་བོ་ཡིན་པ་དང་། དེ་དག་ཉིན་རེའི་བྱ་གཞག་ཁྲོད་ཉམས་སུ་ལེན་ཕྱོགས་བྱས་པ་མགོན་པོ་གང་ཉིད་ནས་ཉིན་ལྟར་ཉམས་བཞེས་གནང་བཞིན་ཡོད་པ་དག་ངོ་སྤྲོད་བརྒྱུད་བཀའ་འགྲེལ་གནང་སོང་། འོ་ད་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་གཉིས་པོ་དེ་ཟུང་འབྲེལ་བྱས་ནས་བསམ་བློ་བཏང་གི་ཡིན་ན། ཨེ་ནི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་སློབ་མ་ད་ཨེ་ནི་མོས་གུས་ཆེ་བ་བྱུང་བ་རེད། གསུང་ཆོས་གོ་སྒྲིག་ཚོགས་ཆུང་ནས་ད་ལན་ཏོག་དབྱིབས་ནད་དུག་ཁྱབ་གདལ་ཁྲོད་དྲ་ལམ་བརྒྱུད་གོ་སྒྲིག་གནང་བའི་ཆོས་འབྲེལ་གྱི་རྩིས་ཁྲ་སྙན་སེང་སྒྲོན་པའི་རྗེས། མགྱོགས་མྱུར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་དུ་ཆིབས་བསྒྱུར་གྱིས་ཞལ་དངོས་སུ་མཇལ་ནས་གསུང་ཆོས་ཞུ་རྒྱུ་ཡོང་བའི་སྨོན་འདུན་ཞུས་སོང་བས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནད་ཡམས་དེ་ཞི་བའི་རྗེས་སྔོན་མ་བཞིན་མཛད་འཕྲིན་བསྐྱང་འཆར་ཡོད་སྐོར་ཡང་བཀའ་གནང་སོང་། ནད་ཡམས་འདི་གིས་ཡང་ཅིག་ཏོག་ཙམ་ག་ཚོད་རེད་བོད་ཀྱི་ཟོན་བྱེད་དགོས་པ་ཅིག་ཆགས་ཀྱི་འདུག་ག། ནད་ཡམས་འདི་ཕར་དྲག་རུ་ཕྱིན་སོང་ན་ང་ཁྱེད་རང་ཚོ་ཐུག་བྱས་སྐད་ཆ་བཤད་ནམ་རྒྱུན་ཆ་ཆེན་ནང་བཞིན་བྱས་ནས། རྒྱ་མི་ཆོས་གྲོགས་ཚོ་རེད། ཐའེ་ཝན་གྱི་ཆོས་གྲོགས་ཚོ་རེད། གང་ལྟར་ཕྱི་རྒྱལ་གྱི་མི་དགའ་རབ་ཡོང་གི་ཡོད་རེད། འོ་ད་དེ་ཚོ་གྲས་ཨ་ནི་ཆོས་འབྲེལ་བྱེད་ཡ་ང་ཨང་གསར་ཡིན་ད། ད་ལན་གྱི་ཆོས་འབྲེལ་དེར་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་དང་ཡུན་ནན་གྲོང་ཁྱེར་གཉིས་ནས་ཆོས་འབྲེལ་ཞུ་མཁན་1200ལྷག་ཡོད་པ་དང་། གཞན་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲ་ཚིགས་དང་སྤྱི་ཚོགས་དྲ་རྒྱ་ཁག་བརྒྱུད་སྐད་ཡིག་མི་འདྲ་བ་10ལྷག་ནང་གསུང་སྒྱུར་གྱིས་ཐད་ཀར་རྒྱང་སྲིང་ཡང་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ཉེ་ཆར་ཏོག་དབྱིབས་ནད་དུག་གི་སྙུང་གཞི་བཞེས་རྐྱེན་གྱིས་ཝོལ་ཊར་རིཌ་སྨན་ཁང་དུ་ཉིན་ཤས་ཀྱི་རིང་ལ་སྨན་བཅོས་གནང་བའི་རྗེས་སུ་གཟའ་ཟླ་བའི་ཕྱི་དྲོ་སྲིད་འཛིན་ཕོ་བྲང་དུ་ཕྱིར་ཕེབས་གནང་ཡོད་པ་རེད། ད་རེས་ཉེ་ཆར་རེས་གཟའ་པ་སངས་ཀྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ཏོག་དབྱིབས་ནད་དུག་གི་སྙུང་གཞིའི་རྐྱེན་གྱིས་སྲིད་འཛིན་ཕོ་བྲང་གི་ཉེ་འགྲམ་དུ་ཡོད་པའི་ཝོལ་ཊར་རིཌ་དམག་མིའི་སྨན་ཁང་དུ་སྨན་བཅོས་ཀྱི་ཆེད་དུ་ཕེབས་ཡོད་པ་རེད། དེའི་རྗེས་སུ་སྲིད་འཛིན་ཌོ་ནལ་ཊམ་གྱི་སྨན་པ་ཚོས་ཏོག་དབྱིབས་ནད་དུག་གི་ཛ་དྲག་སྨན་བཅོས་རིམ་པ་ཞིག་གནང་བའི་ཆུ་ཚོད་72ཙམ་གྱི་རྗེས་སུ་རེས་གཟའ་ཟླ་བའི་ཕྱི་དྲོ་སྲིད་འཛིན་ཌོ་ནལ་ཊམ་ཝོལ་ཊར་རིཌ་སྨན་ཁང་ནས་ཕྱིར་ཕེབས་ཐོན་གནང་སྐབས་ཁོ་རང་དྲག་སྐྱེད་བྱུང་ཡོད་པའི་རྣམ་འགྱུར་སྟོན་པའི་རྗེས་ལ་ཐད་འཕུར་གནམ་གྲུ་བརྒྱུད་ནས་སྲིད་འཛིན་ཕོ་བྲང་དུ་ཕྱིར་ཕེབས་གནང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱི་སྨན་པ་ཤོན་ཁོན་ལེ་གིས། སྲིད་འཛིན་ཌོ་ནལ་ཊམ་དྲག་སྐྱེད་བྱུང་སྟེ་སྨན་ཁང་ནས་ཕྱིར་ཕེབས་ཆོག་པའི་ཆ་རྐྱེན་ཚང་འདུག་ཅེས་དང་། སྲིད་འཛིན་ཕོ་བྲང་དུ་ཉིན་མཚན་ཁོར་ཡུག་ཏུ་སྨན་པ་ཕུལ་བྱུང་ཁག་གིས་གཟའ་འཁོར་གཅིག་གི་རིང་ལ་སྨན་བཅོས་མུ་མཐུད་ནས་གནང་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་སྲིད་འཛིན་ཌོ་ནལ་ཊམ་གྱིས་སྲིད་འཛིན་ཕོ་བྲང་དུ་ཕྱིར་ཕེབས་གནང་མ་ཐག་ཁོང་རང་རིང་མིན་སྲིད་འཛིན་འོས་བསྡུའི་ལས་འགུལ་ཁག་གི་ནང་ལ་ཕྱིར་ལོག་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་མ་ཟད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་འཕྲུལ་འབྲེལ་དྲ་རྒྱའི་ཐོག་ལ། ཕྱི་ཟླ་10པའི་ཚེས་15་རེས་གཟའ་ཕུར་བུའི་ཉི་མ་དེར་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཇོ་བྷའི་ཌེན་དང་མཉམ་དུ་བགྲོ་གླེང་གི་ཐོག་ལ་ཕེབས་ཞུགས་ཀྱི་ཆེད་དུ་ངང་སྒུག་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། དེའི་བར་ན་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཇོ་བྷའི་ཌེན་བསྟན་བཤིག་རྣམ་གཉིས་ལ་ཏོག་དབྱིབས་ནད་རིམས་འགོས་ཁྱབ་བྱུང་ཡོད་མེད་ཀྱི་བརྟག་དཔྱད་རིམ་པ་ཐེངས་གཉིས་ཙམ་གནང་བའི་རྗེས་སུ་ཡང་ཁོང་གཉིས་ལ་ནད་དུག་མེད་པ་ཁ་གསལ་ར་འཕྲོད་བྱུང་ཡོད་པ་དང་། སྐུ་ཞབས་ཇོ་བྷའི་ཌེན་གྱིས་སྲིད་འཛིན་འོས་བསྡུའི་ཆེད་དུ་གསུང་བཤད་སོགས་ཀྱི་ལས་འགུལ་རིམ་པ་མུ་མཐུད་སྤེལ་བཞིན་པ་དང་། ཕྱི་ཚེས་15འི་ཉིན་མོ་སྲིད་འཛིན་ཌོ་ནལ་ཊམ་དང་བགྲོ་གླེང་ཐེངས་གཉིས་པ་དེ་གནང་རྒྱུ་ཡིན་པ་རེད། དེ་བཞིན་དེ་རིང་རེས་གཟའ་ལྷག་པའི་ཉིན་མོ་སྤྱི་མཐུན་ཚོགས་པའི་སྲིད་འཛིན་གཞོན་པ་མའིག་ཕེན་སི་དང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཀ་མ་ལ་ཧེ་རིས་རྣམ་གཉིས་ཀྱི་དབར་ལ་བགྲོ་གླེང་དེ་གནང་གི་ཡོད་པ་རེད། ཨ་མི་རི་ཀའི་ཇོན་སི་ཧོབ་ཀིན་གཙུག་ལག་སློབ་གྲྭའི་ནད་རིམས་རྟོག་ཞིབ་སྡེ་ཚན་གྱིས་གསུངས་གསལ་བྱས་ན། ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་ད་ལྟ་བར་དུ་ཀོ་ཝིཌ་19་ཏོག་དབྱིབས་ནད་རིམས་འགོས་ཁྱབ་ཀྱི་གྲངས་འབོར་འདི་མི་གྲངས་ས་ཡ་7་དང་གྲངས་ཆུང་5་ལྷག་ཟིན་ཡོད་པ་དང་། དེ་བཞིན་མི་གྲངས་21000་ལྷག་ཙམ་ཞིག་ནད་རིམས་འདིའི་རྐྱེན་གྱིས་འཆི་སྐྱོན་བྱུང་ཡོད་པ་རེད། 1970་ཐམ་པའི་ལོ་ལ་བཙན་བྱོལ་བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་གྱི་སྒྲིག་འཛུགས་ཆེ་ཤོས་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ཏེ་ལོ་50་ཐམ་པ་འཁོར་ཡོད་པ་དང་། དེ་རིང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་བཞུགས་སྒར་དུ་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། ད་རིང་ཕྱི་ཟླ་10པའི་ཚེས་7་ཉིན་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ཏེ་མི་ལོ་ཧྲིལ་པོ་50་འཁོར་བའི་དུས་དྲན་སྲུང་བརྩི་རྒྱས་པ་དེ་ཏོག་དབྱིབས་ནད་དུག་གི་རྐྱེན་པས་ལོ་གཅིག་གི་རིང་ཕར་འགྱངས་གནང་ཡོད་ན་ཡང་། ད་རིང་བོད་ཀྱི་ཟློས་གར་ཚོགས་ཁང་ནང་སྐུ་མགྲོན་གྱི་གཙོ་བོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཐོག་མར་དབུ་འཛུགས་གནང་མཁན་དང་། སྐབས་དང་པོའི་ཚོགས་གཙོ་བཀྲས་མཐོང་བསྟན་འཛིན་དགེ་བྱེད་ལགས་དང་། དམིགས་བསལ་སྐུ་མགྲོན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཟུར་དྭགས་པོ་བསོད་ནམས་ནོར་བུ་ལགས། བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་བཅས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་རྟེན་གསུམ་འདེགས་འབུལ་ཞུས་ནས་50འི་དུས་དྲན་སྲུང་བརྩི་ཞུས་གནང་སོང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཐོག་མར་དབུ་འཛུགས་གནང་མཁན་བཀའ་བློན་ཁྲི་ཟུར་བསྟན་འཛིན་དགེ་བྱེད་ལགས་ནས་གཞོན་ནུ་ལྷན་ཚོགས་ཀྱི་པར་རིས་ལོ་རྒྱུས་ཕྱོགས་བསྒྲིགས་ཀྱི་དཔེ་དེབ་དབུ་འབྱེད་གནང་བ་དང་འབྲེལ། ཁོང་གིས་རྒྱ་ནག་གཞུང་གིས་ད་ལྟའི་ཆར་བོད་ནང་དུ་དྲག་གནོན་ཆེ་རུ་བཏང་ཡོད་པ་མ་ཟད། བཙན་བྱོལ་ནང་དུ་ཡང་བོད་མིའི་ཆིག་སྒྲིལ་གཏོར་གྱི་ཡོད་དུས་ཚང་མས་གཟབ་ནན་དགོས་པའི་འབོད་སྐུལ་དེ་དག་གནང་སོང་། བོད་རིགས་གཞོན་ནུ་ལྷན་ཚོགས་ལོ་50འི་གོང་ལ་ཡར་བཙུགས་པ་རེད། འདིའི་ནང་ལ་ང་ཚོའི་དམིགས་ཡུལ་བཞི་ཡོད་རེད། དམིགས་ཡུལ་གཅིག་གི་ནང་དེ། ཆོལ་ཁ་དང་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་བོད་པ་འཆམ་མཐུན་བྱེད་ཡག་གི་དམ་བཅའ་ཞིག་ཟིན་ཡོད་རེད་ང་ཚོས། འོ་དམ་བཅའ་འདི་ད་ད་ལྟའི་གནས་སྐབས་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་ཀྱི་བསམ་གི། དེ་ཡིན་དུས་ཀ་ནས་དམ་བཅའ་འདི་དམ་བཅའ་ཙམ་བཟོ་བྱས་བཞག་མ་བཞག་བྱས། གྲོས་ཆོད་བཟོ་བྱས་བཞག་མ་བཞག་ཁ་ནས་བཤད་པ་ཙམ་མ་ཡིན་པ་བྱས་ལག་ལེན་བསྟར་ཡག་གལ་ཆེན་པོ་མཐོང་། གཞན་ཡང་ད་རིང་གི་མཛད་སྒོའི་སར་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་དང་མཛད་རྗེས་ལ་གུས་བཀུར་རྗེས་དྲན་གྱི་གུས་འདུད་ཞུས་གནང་སོང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ང་རང་ཚོའི་བདེན་དོན་འཐབ་རྩོད་རྩོད་མཁན་གྱི་ཨ་ནི་ཅིག་ལས་འགུལ་བའི་གི་སྒྲིག་འཛུགས་ཆགས་བསྡད་ཡོད་རེད། ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་ད་ལྟའི་སྐབས་17པའི་དབུས་རྒྱུན་རྣམས་ནས་དམ་བཅའ་ཞིག་བཞག་ཡོད་པའི་སྐོར་50འི་དུས་དྲན་སྲུང་བརྩིའི་སྒྲོག་སྦྱང་མ་གནང་གོང་ནན་བརྗོད་གནང་གསལ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གོང་དུ་བཀུར་བའི་ཐོག་ནས་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ལ་གུས་བརྩི་ཞུས་པའི་ཐོག་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་སྒྲིག་གཞི། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདིའི་གི་གཏན་འབེབས་བྱས་པའི་གི་ང་ཚོའི་གི་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་ཀྱི་གྲོས་གཞི་ཁག་ལ་སྲོག་ལ་ཐུག་ནས་ཀྱི་ང་ཚོའི་གི་ཨ་ནི་བློས་བཏང་བྱས་ནས་ང་ཚོའི་གི་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་གི་དམ་བཅའ་བརྟན་པོ་ཡོད། འདི་དམ་བཅའ་བརྟན་པོ་བཞག་པའི་ཐོག་ནས་ཀྱི་ང་ཚོ་མུ་མཐུད་ནས་མདུན་སྐྱོད་བྱེད་ཀྱི་ཡིན་ཟེར་ནས་འདི་ཞུ་ཡ་ཡིན། ད་རིང་གི་མཛད་སྒོའི་སར་བོད་ཀྱི་གཞོན་ནུ་ལྷན་ཚོགས་ཐོག་མར་དབུ་འཛུགས་གནང་མཁན་བཞི་ལ་ཐུགས་རྗེ་ཆེ་ཞུའི་གཟེངས་རྟགས་ཡང་འབུལ་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཨ་རི་ནས་བརྙན་འཕྲིན་བརྒྱུད་ལྷན་ཚོགས་དེ་བཙན་བྱོལ་ནང་བྱས་རྗེས་ཆེ་ཤོས་ཡིན་པའི་འགྲེལ་བརྗོད་གནང་དོན་ལ། རྒྱ་ནག་གུང་ཁྲན་ཏང་གི་ཡིན་པ་ཡིན་ནའི་ཡང་ག་དུས་ནས་བཙན་བྱོལ་གཞུང་དང་གཞོན་ནུ་ལྷན་ཚོགས་ཞེས་ཀྱི་ད་ཁོ་རང་ཚོ་གི་སྐྱོན་བརྗོད་བྱེད་ཡ་གི་ཚོགས་པ་ཅིག་ཆགས་ཡོད་དུས་སྐབས་ལ་དངོས་གནས་རང་དགའ་སྤོབས་ཆེ་བ། སྤྱི་ལོ་1970འི་ཟླ་བ་10པའི་ཚེས་7་ཉིན་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་བཀའ་བློན་ཁྲི་ཟུར་དམ་པ་བསོད་ནམས་སྟོབས་རྒྱལ་ལགས། བཀའ་ཟུར་དམ་པ་རྒྱ་རི་བློ་གྲོས་རྒྱལ་མཚན་ལགས། དེ་བཞིན་བཀའ་ཟུར་བཀྲས་མཐོང་བསྟན་འཛིན་དགེ་བྱེད་ལགས་རྣམས་ཀྱིས་བོད་རིགས་གཞོན་ནུ་ལྷན་ཚོགས་དབུ་འཛུགས་གནང་ནས་ད་བར་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ས་གནས་གཞོན་ནུ་88་ཙམ་རིམ་བཞིན་བཙུགས་གནང་བ་དང་། ད་ལྟའི་ཆར་ཚོགས་མི་35000་ལྷག་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ཕྱི་ལོ་2021་གི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་འོས་བསྡུ་འདིའི་ནང་ལ་འགྲན་ཞུགས་གནང་མཁན་འོས་མི་གང་འཚམ་ཞིག་གིས་གསལ་བསྒྲགས་གནང་ཟིན་པ་ལྟར། ཉེ་ཆར་ཕྱི་ཟླ་10པའི་ཚེས་2་ཀྱི་ཉིན་མོ་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་ཁོང་རང་འགྲན་ཞུགས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། སྤྱི་ཟླ་10པའི་ཚེས་2་སྟེ་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་གི་སྐུའི་འཁྲུངས་སྐར་དང་བསྟུན། བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་ནོར་བུ་གསོལ་མགྲོན་ཁང་དུ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་དང་འབྲེལ། ཁོང་རང་ཉིད་སྤྱི་ལོ་2021་ལོའི་སྲིད་སྐྱོང་ལ་བཞེངས་རྒྱུའི་གསལ་བསྒྲགས་གནང་སོང་བས། སྐབས་དེར་ཁོང་བཞེངས་དགོས་པའི་རྒྱུ་མཚན་ངོ་སྤྲོད་གནང་གསལ། སོ་སོའི་གི་དེ་རིང་ང་ལངས་དགོས་པའི་རྒྱུ་མཚན་དང་། གཞན་དག་གིས་འབོད་སྐུལ་ཞུ་ཡས་འདི་མདོ་དབུས་ཁམས་གསུམ་ང་ལ་རྒྱབ་སྐྱོར་བྱེད་མཁན་ཚོ་གིས་ཟླ་ཉིན་ནས་ཞུས་བསྡད་རེད་མ་གཏོགས། དེ་རིང་ཐོབ་རྒྱག་རྐུབ་བཀྱག་ལ་ཡ་ངས་གི་ལངས་ཡས་གི་འདུག་སེ་བྱས་རྐུབ་བཀྱག་རྙེད་གི་ཡོད་ཟེར་བྱས་ནས་ངས་ལངས་ཡོད་མ་རེད། མི་ཚེ་གང་ཚང་ཕྱོགས་ལྷུང་མེད་པ། མི་ཚེ་གང་ཚང་ལོ་སོ་སོའི་ལོ་རྒྱུས་ནང་ལ་རྙོག་དྲ་མེད་པ། དེ་འདྲའི་ཐོག་ནས་ཨ་ནི་སྐུ་མཁྱེན་ལངས་ཐུབ་ན་ཡག་པོ་འདུག་བཞེངས་རོགས་གནང་། ང་ཚོ་རྒྱབ་སྐྱོར་ཞུ་གི་ཡོད་བྱས་བྱས་འདུག་ཅེས་གསུངས་པ་རེད། ཨ་ནི་སོ་སོའི་ངོས་ནས་ལོ་33སྤྱི་ཚོགས་ནང་ལ་ལས་ཀ་བྱས་ཚར་བ་རེད། ད་དུང་ཡིན་ནའི་ལས་ཀ་བྱས་ནས་བྱེད་དགོས་རེད། ལས་ཀ་བྱེད་དགོས་དུས་ད་ད་ལྟའི་འདི་འདྲའི་ཅིག་ལ་ཡ་བྱུང་པ་ཡིན་ན་ཡིན་དང་ཡིན། བསམ་པའི་གི་ཐོག་ནས་ཡར་ལངས་པ་རེད། ལངས་པའི་ད་ལྟའི་རིམ་པ་གང་ལ་ཡར་འདུག་ཅེས་རེད་མ་གཏོགས། ཅིག་ག་རེ་ཟེར་རེད། རྐུབ་བཀྱག་དེ་དང་མིང་གཅིག་ལ་དམིགས་བྱས་ལངས་བསྡད་པ་ཅིག་རྩ་བ་ཉིད་ནས་མེད། དགུང་ལོ་58ཡིན་པའི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་ཁོང་གི་མ་འོངས་ལས་དོན་བྱེད་འཆར་གྱི་སྲིད་བྱུས་བསྒྲགས་གཏམ་ངོ་སྤྲོད་མ་གནང་གོང་། ཁོང་རང་ཉིད་ཀྱི་ཤེས་ཡོན་དང་ད་བར་སྤྱི་ཚོགས་ནང་ལས་གནས་འདྲ་མིན་ཐོག་ཞབས་ཞུ་བསྒྲུབས་པའི་མྱོང་བ་བཅས་པ་རིམ་པས་ངོ་སྤྲོད་གནང་རྗེས། ཁོང་མ་འོངས་པའི་སྲིད་སྐྱོང་དུ་འདེམས་ཐོན་བྱུང་ན། དོན་ཚན་བཞིའི་ཐོག་ལས་དོན་གནང་འཆར་ཡོད་སྐོར་གསུངས་གསལ། དང་པོ་ང་ཚོའི་འཛིན་སྐྱོང་འདི་ད་ཚགས་ཚུད་རུ་གཏང་དགོས། ད་ལྟ་འདས་པའི་ནང་ལ་ཚགས་ཚུད་པོ་བྱུང་མི་འདུག་ཞུ་གི་ཡོད་མ་རེད་ད། ད་ལྟ་ཚགས་ཚུད་པོ་མི་འདུག་ཞུ་གི་ཡོད་མ་རེད། ད་ད་ལྟའི་ང་ཚོའི་གི་རྒྱལ་སྤྱིའི་མང་ཚོགས་ཀྱི་དགོངས་ཚུལ་དང་ང་ཚོའི་ལས་ཀ་ལས་པའི་ཉམས་མྱོང་གི་ཐོག་ནས་དངོས་ཡོད་ཀྱི་ཐོག་ནས་ང་ཚོ་ཚགས་ཚུད་རུ་ག་འདྲ་གཏང་དགོས་འདུག་སྤུས་དག་རུ་ག་འདྲ་གཏང་དགོས་འདུག་བྱས་བྱས་འཛིན་སྐྱོང་ཚགས་ཚུད་འདི་རེད། འཛིན་སྐྱོང་ཟེར་དུས་སྤྱི་ཡོངས་ལ་གོ་བ་རེད། གངས་ཅན་སྐྱིད་གཤོངས་གཅིག་པོ་ཅིག་ལ་ཞུ་གི་ཡོད་མ་རེད། དེ་ནས་འཐབ་རྩོད་དང་ཆབ་སྲིད་ཀྱི་རྒྱུན་སྐྱོང་། ད་ང་ཚོའི་ད་ཅི་བཅའ་ཁྲིམས་ལེའུ་3པའི་གི་དོན་ཚན་དང་པོའི་ནང་དོན་དེ་རེད། དོན་ཚན་15དེ་ནང་ལ་ང་ཚོའི་ཆབ་སྲིད་དེ་གི་འཛམ་བུ་གླིང་གི་གོམ་སྟབས་དང་བསྟུན་པའི་ཐོག་ནས་ཨ་ནི་ང་ཚོའི་བོད་རྒྱ་ཞི་མོལ་ཡོང་ཐབས་ཀྱི་ཆེད་དུ་ཨ་ནི་ཆབ་སྲིད་རྒྱུན་སྐྱོང་བྱེད་ཡ་གི་ག་འདྲ་སེང་གི་འབའ་ཅིག་ཨ་ཅཱརྱ་ལགས་ཀྱིས་ཕྱག་ཚོད་གཅིག་དང་ཕྱེད་ཀ་ཙམ་གྱི་རིང་། མ་འོངས་པར་གནད་དོན་བཞི་པོ་དེ་དག་ཕྱི་དྲིལ། ནང་སྲིད། ཤེས་རིག་ཆབ་སྲིད། སྤྱི་ཚོགས་སོགས་ཀྱི་ཐད་ནས་ཕྱག་བསྟར་གནང་རྒྱུའི་དགོངས་པ་རྣམས་རིམ་པས་ངོ་སྤྲོད་གནང་སོང་ལ། རྗེས་སུ་གསར་འགོད་པ་ཚོས་ཁོང་གིས་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་དང་སྤྱི་ཚོགས་ནང་རྩོད་རྙོག་སེལ་ཐབས། དཔལ་འབྱོར་འཐབ་རྩོད་བཅས་ཀྱི་དགོངས་པ་དང་འབྲེལ་བའི་ཐོག་དོགས་འདྲི་ཞུས་པ་རྣམས་ལ་ལན་འདེབས་སོགས་གནང་བའི་བརྒྱུད། ཕྱི་ལོ་2021ལོའི་སྲིད་སྐྱོང་ལ་བཞེངས་རྒྱུའི་གསར་འགོད་ལྷན་ཚོགས་མཇུག་སྒྲིལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཕྱི་ལོ་2021གི་ནང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ད་ག་ནང་བཞིན་བོད་མི་མང་གི་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་གནང་གི་ཡོད་པ་ལྟར། བཀྲ་ཤིས་དབང་འདུས་ལགས་ཀྱིས་ཁོང་རང་འོས་བསྡུ་འདིའི་ནང་ལ་འགྲན་ཞུགས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་རྒྱལ་ས་ལྡི་ལིའི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་བའི་གནས་ཚུལ་འདི་གཟིགས་རོགས་གནང་། སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་ཟུར་པ་བཀྲ་ཤིས་དབང་འདུས་ལགས་ཀྱིས་ཉིན་ཤས་གོང་ཡུ་ཊུབ་བརྒྱུད་ལམ་སྟེང་དུས་ཡུན་སྐར་མ་20་གྲངས་ཅན་གྱི་བརྙན་ཐུང་ཞིག་སྤེལ་བ་བརྒྱུད། རང་ཉིད་2021ལོའི་སྲིད་སྐྱོང་གི་འོས་མིར་ལངས་རྒྱུའི་སྐོར་གསལ་བསྒྲགས་གནང་འདུག་པ་དང་། ཁོང་ད་རེས་སླར་ཡང་སྲིད་སྐྱོང་དུ་ལངས་དགོས་དོན་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་མཐོ་པོར་ཕེབས་མཚམས་འདིར་ང་ཚོ་གཞོན་སྐྱེས་ཚོར་དམིགས་བསལ་འགན་འཁུར་ཡོད་པ་མ་ཟད། ལྷག་པར་དུ་རྒྱ་ནག་གཞུང་ལ་བརྡ་ལན་ཞིག་སྤྲོད་རྒྱུའི་དུས་ལ་སླེབས་ཡོད་པ་གསུངས་འདུག་ད་ད་ལྟ་དུས་ཚོད་ཛ་དྲག་འདིའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོ་པོ་ཕེབས་བསྡད་པའི་སྐབས་ལ་ཡ། ང་ཚོ་བོད་པ་ཚོར་རང་བཞིན་གྱི་འགན་ཅིག་ཡོད་རེད་དེ། ང་ཚོའི་འཐབ་རྩོད་འདི་མུ་མཐུད་ནས་ཁྲིད་མཁན་འདི་ང་ཚོ་ཆགས་བསྡད་ཡོད་རེད་བ། བཀྲ་ཤིས་དབང་འདུས་ལགས་ཀྱི་གསལ་བསྒྲགས་དེའི་ནང་། ཁོང་2021གི་སྲིད་སྐྱོང་དུ་འབོད་སྒྲ་གཙོ་བོ་གསུམ་གྱི་ཐོག་ནས་ལངས་ཀྱི་ཡོད་པ་དེ་ཡང་། བོད་ཀྱི་བདེན་མཐའ་གསལ་ནས་གཞིས་བྱེས་མཉམ་འཛོམས་དང་། དབུ་མ་དང་རང་བཙན་སོགས་ལྟ་གྲུབ་འདྲ་མིན་གྱི་འཐབ་རྩོད་མཉམ་དུ་ཁྲིད་རྒྱུ། བོད་མི་ནང་ཁུལ་ཆིག་སྒྲིལ་གྱི་སྟོབས་ཤུགས་གོང་འཕེལ་གནང་རྒྱུ་ཡིན་པ་གསུངས་འདུག་ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། 2016གི་འོས་བསྡུ་གྲུབ་པའི་རྗེས་ལ་ཡ་སྐྱབས་མགོན་རིན་པོ་ཆེ་དགོངས་པ་རྫོགས་བྱས་ནས་ནི་བཀའ་བཀྱོན་ཕེབས་པ་རེད། ད་རྩ་བའི་སྤྱི་བཏང་བྱས་ན་འོས་བསྡུ་ཚར་བ་དང་ཨ་ནི་རྟ་རྒྱུག་དུས་ཡས་ཟེར་ནས་ནི་མཚམས་ཆད་འགྲོ་དགོས་ཀྱི་ཡོད་རེད་དེ། ང་ཚོའི་སྤྱི་ཚོགས་ནང་ལ་ཡ་བ་ཞིག་ཡ་མྱ་ངན་རྒྱུན་མི་ཆད་ཟེར་བ་ནང་བཞིན། ད་ལོ་4ལྷག་འགྲོ་བར་དེ་ད་དུང་ཅིག་ཤོག་ཁག་རེ་ཅིག་ཁག་གཉིས་ཆགས་བྱས་ནས་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་འདུག་ང་སྲིད་སྐྱོང་སླེབས་པ་ནི་ངའི་གི་ལས་འགན་གཙོ་བོ་ཅིག་གལ་ཆེ་ཤོས་ཅིག་ག་རེ་བརྩམས་ཡ་ཟེར་ན། ཆིག་སྒྲིལ་གྱི་ནུས་སྟོབས་སྤེལ་ཡ། ཁྱད་པར་དུ་ཁོང་གི་མ་འོངས་རྩ་འཛིན་གྱི་གསལ་བསྒྲགས་སྤྱི་བསྡོམས་དང་སྦྲགས། བོད་དོན་བདེན་མཐའ་གསལ་བ་ལ་མཐོང་དགོས་པའི་དོན་གནད་བཞི་སྟེ། རྒྱུན་གནས་དང་ཤེས་ཡོན། དཔལ་འབྱོར་དང་གྲོས་མོལ་བཅས་ཡིན་པ་འགྲེལ་བརྗོད་འདི་ལྟར་གནང་གི་འདུག་བོད་དོན་བདེན་མཐའ་གསལ་བ་ལ། ང་ཚོ་བོད་གཞུང་འདི་བོད་མིའི་སྒྲིག་འཛུགས་འདི་སྲ་ཐག་ཐག་བཟོ་དགོས་ཏེ། རྒྱུན་གནས་ཐུབ་པ་ཅིག་བརྟན་པོ་བཟོ་དགོས་ཏེ་གལ་ཆེན་པོ་ཞིག་འདུག་སྟེ། དེ་ནང་བཞིན་གྱི་ང་ཚོ་གཞིས་ཆགས་ཁག་འདི་ཨ་ནི་སྲ་བརྟན་གནས་ཐུབ་པ་ཞིག་བཟོ་དགོས་ཏེ་གལ་ཆེན་པོ་རེད་འདུག་ཞུ་དགོས་ཏེ། འདི་བཟོས་པའི་ཐོག་ནས་ཨ་ནི་གཞོན་སྐྱེས་ལ་ཡ་ཤེས་ཡོན་ཚད་དང་ལྡན་པ་ཅིག་སྤྲད་དགོས་དེ་གལ་ཆེན་པོ་རེད་འདུག་གཞོན་སྐྱེས་ལ་ཤེས་ཡོན་ཚད་དང་ལྡན་པ་བྱུང་བའི་རྗེས་ལ་ཡང་ཨ་ནི་ང་ཚོའི་སྤྱི་ཚོགས་འདི་དཔལ་འབྱོར་ཡར་རྒྱས་གཏང་དགོས་ཀྱི་འདུག་དེ་ནས་བོད་དོན་བདེན་མཐའ་གསལ་བའི་ཐོག་ལ་ཡང་གྲོས་མོལ་དེ་གལ་ཆེ་ཤོས་རེད་འདུག་བཀྲ་ཤིས་དབང་འདུས་ལགས་ཀྱི་བརྙན་ཐུང་གསལ་བསྒྲགས་དེ་བརྒྱུད་ནས་བོད་པའི་གསར་ཁང་ཁག་ནས་མ་འོངས་འོས་བསྡུ་ཆེན་མོའི་ལས་རིམ་འདིའི་སྐབས་ལ་བགྲོ་གླེང་རིགས་གང་མང་གོ་སྒྲིག་གནང་གལ་ཆེ་བ་དང་། བོད་མི་མང་ཚོགས་ནས་ཡ་རབས་དང་ལུགས་མཐུན་སྒོ་ནས་འོས་འཕེན་གལ་ཆེ་བའི་འབོད་སྐུལ་ཡང་གནང་འདུག་ གཞི་རྩའི་བཀྲ་ཤིས་དབང་འདུས་ལགས་ནས་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་ལས་གནས་འདྲ་མིན་ཐོག་ལོ་ངོ་25་ཙམ་གྱི་རིང་ལ་ཕྱག་ལས་གནང་མྱོང་འདུག་གནས་ཚུལ་མཁོ་གཏོང་བ་ང་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེའོ་ཉི་ཧོང་གི་ནང་ལ་གཟིགས་སྐོར་དུ་ཕེབས་ཡོད་པ་དང་། ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་འབྲེལ་ལམ་ཇེ་སྡུག་ཏུ་འགྲོ་བཞིན་པའི་སྐབས་འདི་ལ། ཁོང་གིས་ཨེ་ཤི་ཡའི་ཡུལ་ཁག་འགའ་ཤས་ཤིག་ལ་གཟིགས་སྐོར་གནང་རྒྱུའི་འཆར་གཞི་ཡོད་ཀྱང་། ཉེ་ཆར་གྱི་གནས་ཚུལ་འགའ་ཞིག་ལ་བརྟེན་ནས་འགྱུར་བ་ཕྱིན་ཡོད་པ་སོགས་ཀྱི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་གཟའ་མིག་དམར་གྱི་ཉིན་མོ་ཉི་ཧོང་གི་རྒྱལ་ས་ཀྲོ་ཀྱོ་གི་ནང་དུ་ཕེབས་འབྱོར་གནང་ཡོད་པ་དང་། ཕེབས་དོན་གཙོ་བོ་ནི་ཨ་རི་དང་ཉི་ཧོང་། རྒྱ་གར་དང་ཨོ་སི་ཀྲོ་ལི་ཡ་བཅས་རྒྱལ་ཁབ་བཞིའི་ཕྱི་འབྲེལ་བློན་ཆེན་རྣམ་པའི་ལྷན་ཚོགས་ཐོག་ལ་མཉམ་ཞུགས་གནང་རྒྱུའི་ཆེད་དུ་ཡིན་པ་རེད། གཟའ་མིག་དམར་ཉིན་མོ་འཚོགས་པའི་རྒྱ་གར་དང་ཞི་བའི་རྒྱ་མཚོའི་མངའ་ཁུལ་གྱི་རྒྱལ་ཁབ་བཞིའི་ཕྱི་སྲིད་བློན་ཆེན་རྣམ་པའི་ལྷན་ཚོགས་དེ་ནི། གཙོ་ཆེ་བ་ཞི་བའི་རྒྱ་མཚོའི་མངའ་ཁུལ་དུ་རྒྱ་ནག་གི་དབང་ཤུགས་རྒྱ་སྐྱེད་གཏོང་བཞིན་པར་ཁ་གཏད་དང་། མངའ་ཁུལ་གྱི་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་མཉམ་འབྲེལ་རྡོག་རྩ་གཅིག་སྒྲིལ་གནང་ཕྱོགས་སོགས་ལ་བཀའ་བསྡུར་གྱི་ཆེད་དུ་ཡིན་པ་དང་། ལྷན་ཚོགས་དེའི་ནང་དུ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇའི་ཤང་ཀར་དང་། ཉི་ཧོང་གི་ཕྱི་སྲིད་བློན་ཆེན་ཐོ་ཤི་མི་ཙོ་མོ་ཐ་ཀི་དང་། ཨོ་སི་ཀྲོ་ལི་ཡ་གི་ཕྱི་སྲིད་བློན་ཆེན་ལྕམ་མེ་རིས་ཕེ་ནི་དང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མེག་ཕོམ་པེ་བཅས་དབུ་བཞུགས་གནང་བ་ཞིག་ཡིན་པ་རེད། ཉི་ཧོང་གི་སྲིད་བློན་གསར་པ་ཡོ་ཤི་ཧི་ཏོ་སུ་ག་གིས་རྒྱལ་ཁབ་དེ་དག་གི་ཕྱི་སྲིད་བློན་ཆེན་རྣམ་པ་དང་མཇལ་འཕྲད་གནང་པ་མ་ཟད། གསུང་བཤད་ཞིག་ཀྱང་གནང་ཡོད་པ། དེའི་སྐབས་སུ་སྲིད་བློན་སུ་ག་གིས་ཉི་ཧོང་ནས་ཧིན་རྡུ་དང་ཞི་བའི་རྒྱ་མཚོའི་མངའ་ཁུལ་གྱི་ཞི་བདེ་བརྟན་ལྷིང་ཡོང་རྒྱུའི་ཆེད་དུ། དེ་ཁུལ་གྱི་རྒྱལ་ཁབ་ཚོའི་དབར་ལ་རང་དབང་དང་སྒོ་དབྱེའི་འབྲེལ་ལམ་ཤུགས་ཆེ་ཞིག་དགོས་རྒྱུའི་སྐུལ་མ་སྔ་ས་ནས་གནང་ཡོད་པ་བཞིན་དུ། ད་ཆ་རྒྱལ་ཁབ་ཚོས་ཐུགས་སྣང་ཆེན་པོ་གནང་གི་ཡོད་ཅེས་གསུངས་པ་དང་། དེང་སྐབས་འཛམ་གླིང་གི་ཐོག་ལ་ཏོག་དབྱིབས་རིམས་ནད་ཀྱི་དཀའ་ངལ་ཚབས་ཆེ་ཞིག་འཕྲད་བཞིན་པའི་སྐབས་འདིར། དེ་ལྟ་བུའི་རྡོག་རྩ་གཅིག་སྒྲིལ་དགོས་རྒྱུ་ནི་གལ་འགངས་ཆེན་པོ་ཡིན་ཞེས་སོགས་གསུངས་ཡོད་པ་རེད། ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་ནས་རྒྱལ་ཁབ་གཞན་གསུམ་གྱི་ཕྱི་སྲིད་བློན་ཆེན་རྣམ་པ་ཚོ་དང་གྲོས་མོལ་ལྷན་ཚོགས་གནང་པའི་སྐབས་སུ། རྒྱ་ནག་ནས་ཨེ་ཤ་ཡ་དང་ཞི་བའི་རྒྱ་མཚོའི་མངའ་ཁུལ་དུ་བཙན་ཤུགས་རྒྱ་སྐྱེད་ཤུགས་ཆེ་བཏང་བཞིན་པར་བློ་འཚབ་ཀྱི་གནད་དོན་ཁག་དང་། དེ་ཚོའི་ཐད་ལ་ཐུན་མོང་ནས་གདོང་ལེན་དང་རྡོག་རྩ་གཅིག་སྒྲིལ་དགོས་རྒྱུའི་གལ་ཆེའི་རང་བཞིན་སོགས་ཀྱི་ཐོག་ལ་བཀའ་བསྡུར་གནང་ཡོད་པ་རེད། དེ་ལྟར་ཞབས་ཕྱི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།